ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་བརྙན་ཐུང་འདི་འགོ་མ་བཙུགས་གོང་ལ། ཏིས་གོ། དེ་རིང་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་རྣམ་པ་ཚོ་ངས་འདི་སྔོན་ནས་ངས་ཀྱིས་རྣམ་པ་ཚོ་ལ་སར་ཝེ་ཅིག་སྤྲད་ཡིན། འོ་འདིའི་ནང་ལོགས་ལ་རྣམ་པ་ཚོ་འདི་གཟིགས་པ་ཡིན་ན། བརྒྱ་ཆ་100་ནང་ལོགས་ནས་བརྒྱ་ཆ་90་ལྷག་ཅིག་གིས་ཁྱོད་རང་འདི་པོ་ཌི་ཁ་སི་ཊི་འདི། སྒྲ་སྒམ་གྱི་ལེ་ཚན་འདི་འགོ་བཙུགས་ནས་འགྲིག་གི་ཡོད། འགྲིག་ས་རེད་འགྲོ་ཅིག་ལབ་སོང་། སོང་ཙང་ད་ངས་འགོ་བཙུགས་བཞག་ཡོད། རྣམ་པ་ཚོ། ངེད་ཀྱི་འོག་དེ་ཌི་སི་ཀི་རིབ་ཤན་ནང་གཟིགས་པ་ཡིན་ན་ངེད་ཀྱི་པོ་ཌི་ཁ་སི་ཊི་དང་ཤོས་དེ་ངེད་ཀྱི་འདུག་བྱས་ནས་བླུགས་བཞག་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་གཟིགས་ཚར་བའི་རྗེས་ལ་ཨ་ནི་སབ་སི་ཀ་རའིབ་མནན་མེད་བྱོས་རེད། ཨ་ནི་འོ་འདི་མནན་རོགས་བྱེད། འདི་གི་རྗེས་ལ་ངེད་ཀྱི་ལེ་ཚན་གཅིག་གི་བང་བསྒྲིགས་ནས་བཞག་ཡོད་རོ། གཅིག་གི་བི་ཡང་འདྲ་མི་འདྲ་སྐད་བཏང་ཡ་ལ་སོགས་པ་དང་ཨ་ནི་གཅིག་གི་མཚམས་མཚམས་ཡང་གཞས་བཏང་ཡ་ལ་སོགས་པ་དང་ད་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་གཅིག་གི་སྤྲོ་བོ་ཡོང་ཡ་དང་གཅིག་གི་མི་ཚེའི་ནང་ལོགས་ལ་དུས་རྒྱུན་སོ་སོའི་གི་མི་ཚེའི་ནང་ལོགས་ལ་གཅིག་པོ་ཟི་ཊིབ་ཅིག་འགྱུར་བ་ཅིག་ཡོང་ཡས་ཀྱི་ཆེད་དུ་ལ་ཨ་ནི་ངེད་ཀྱི་དུས་ཚོད་མཉམ་དུ་ལ་བོད་ཡིག་གི་ཅིག་ད་ལྟ་པོ་ཌི་ཁ་སི་ཊི་འདི་ངས་བཟོ་དགོས་པའི་བོད་སྐད་ཀྱི་ཐོག་ནས་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ལྟའི་ཆ་ལ་དབྱིན་ཇི་གི་པོ་ཌི་ཁ་སི་ཊི་དཔེ་མང་པོ་ཡོད་རེད། ཨ་ནི་བོད་སྐད་ཀྱི་ཐོག་ནས་ཅིག་ཉུང་ཤས་ཤིག་མ་ཞིག་མི་འདུག་མང་པོ་ཞེ་དྲག་མི་འདུག་གདམ་ག་སོང་ཙང་ཨ་ནི་ང་རང་གིས་ཅིག་དེ་འདྲའི་ཅིག་བཟོ་སྙིང་བྲོ་སོང་། ཨ་ནི་མ་འོངས་པ་ཡིན་ནི་ཅིག་གི་སྒྲ་སྒམ་གྱི་ལེ་ཚན་པོ་ཌི་ཁ་སི་ཊི་འདི་ཨ་ནི་ཅིག་གི་ཤུགས་ཆེན་པོ་ཅིག་དར་ཁྱབ་ཆགས་པའི་ངེད་ཀྱི་ད་ལྟའི་ངོས་ནས་ཅིག་ད་ལྟ་འདི་ངས་ཅིག་མཐོང་བསྡད་ཀྱི་འདུག་ར། སོང་ཙང་ངས་འདུག་འགོ་བཙུགས་བཞག་ཡོད། རྣམ་པ་ཚོ་བ་ཡིན་གཅིག་མིན་གཅིག་ད་ལྟ་བ་དེ་ཌི་སི་ཀི་རིབ་ཤན་ནང་ལ་མནན་པ་ཡིན་ན་འདི་ནང་ལོགས་ལ་ངེད་ཀྱི་ལིང་འདི་བཅུག་བཞག་ཡོད། འདི་ཚོ་ཕར་ཁ་ཐུག་རྣམ་པ་ཚོ་ཕར་སླེབས་ཀྱི་རེད། སོང་ཙང་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་ག་རེ་བྱས་ཡིན་ལབ་པ་ཡིན་ན། སྔས་མ་དྲན་པ་གསོ་གི་ཡོད་ན་ཐིག་ཇོ་གིས་ང་ལ་ད་ལྟ་ཅིག་གི་པི་རེང་ད་མ་རེད། ད་ཡིན་ནའི་ལས་ཁོ་ང་ལ་ཅེ་ལེན་ཇི་ཅིག་བྱེད་བཅུག་སོང་། ངས་མགོ་བཅད་ཚུགས་ཀྱི་མ་རེད། ད་ཁོ་གིས་ཀ་རེ་ལ་ཁ་ནང་བླུགས་བཅུག་སོང་། ད་དེ་རིང་ངེད་ཀྱིས་ཁོ་ལ་པི་རེང་ཅིག་ཞེ་ནག་ཚ་བོ་ཅིག་བཟོ་ཡ་ཡིན། ད་ཁོ་ལ་ཅིག་དངངས་སྐྲག་སྐྱེ་དགོས་ཡ་ཅིག་ག་བྱས་ཡིན་ལབ་ན། ངེད་ཀྱི་སྦ་ཁུག་འདི་རེད་བ། སྦ་ཁུག་འདི་ད་ལྟ་ནམ་རྒྱུན་ཡིན་ན་ངས་འདི་ནང་བླུགས་ནས་འཁྱེར་འགྲོ་གི་ཡོད། ག་པར་འགྲོ་ནས། ད་དེ་རིང་ངེད་ཀྱིས་འདུག་བྱས་ནས་འཁྱེར་འགྲོ་ཡིན་རེད་བ། ཨ་ནི་འདུག་བྱས་ནས་འཁྱེར་འགྲོ་ནས་ཨ་ནི་ཅིག་གི་མར་ཟག་ཡོད་པ་འགྲོ། ཅིག་བརླག་ཡོད་པ་འགྲོ། ཨ་ནི་འདི་ལ་ཅིག་འཚོལ་ག་འགྲོ་ཡ་དང་ཨ་ནི་ངས་ཁོ་བ་ཅིག་ནམ་རྒྱུན་ག་འདྲ་སྟོན་གྱི་འདུག་ངས་འདི་ནང་ལོགས་ལ་ཅིག་གི་ཀེབ་ཅར་བྱེད་དགོས་བསམ་ཟེར་བ། སོང་ཙང་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཡང་འགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཡིན་རོ། ཨ་ནི་སྦ་ཁུག་འདི་རེད། ད་ཡིན་ད་ད། དེ་ད་ད་ལྟ་ང་ཚོ་བྱེད་ནས་ཁོ་ནང་འགྲོ་དེ་ཡང་ལེ་མོན་ཉོས་པ། ལེ་མོན་ཕར་ཟ་གི་ཟ་གི་བྱེད་དགོས་བསམ་ས། ད་ང་ཚོ་དེ་རིང་སྤང་ལ་དེ་ལེ་མོན། ལེ་མོན་ཟ་ཡ་ད་དེ། ལེ་མོན། ལེ་མོན་མུག་པང་། ལེ་ཐིག་ཇོ་ཅིག་ཧམ་གོ་བསྡད་ཡོད་ཤག་སྟེ། ཁྱེད་ཚོ་བ་ཇུས་དེ་ཡིན་ཟེར། བ་ཇུས་དེ་ཡིན་ཟེར། བ་ཇུས་དེ་ཟེར་ཀི་ལ། སེམས་ཁྱེད་དྲན་པ་བརྗེད་ཤག་གི། དེ་དེ་ངས་གང་མང་ང་ནི་གོམ་པ་རྒྱན་ལེགས་ཡོད་འདྲ། འོ་དེ་དེ། དེ་ལ་ཆགས་དེ་འདྲ། ཨ་ནི་ད་ང་དེ་ལ་བསྡད་ཚར། ངས་གླ་ཡིན་པ་འགྲོ་ཆོག་ར། This one angle one good. What we ཊེ་ལར་འདི། པོ་ཌི་ཁ་སི་ཊི་ནང་འོ་འདི་ཡང་བཟོས་འགྲོ་འདུག་ཚང་མ་ནང་ཁོ་ཨེག་ཊིང་ཡེ། ཨ་ནི་ད་ང་ཚོ་ད་ལྟ་ང་ཚོ་གི་བསྡད་ས་འདི་ལ་ལམ་ཁ་འདིར་སླེབས་རོགས་འདུག་ཧ་ནི་ཕར་ལ་ཏིས་ཅིག་དེ་ཆེ་ར། ཨ་ནི་ཚེ་རིང་ནི་ལས་མི་འདུག་ཁོ་ཡོང་གི་ལ་ཟེར། ཏག་ཏག་འདི་ལེ་མོན་རྫོགས་རོགས་ཨ་ནི་ལེན་འགྲིག་གོ། སི་པོར་ཊི་ཤུ་སི་ལེ་མོན་རྫོགས་ཡ། འདི་ང་ཅེ་ལེན་ཇི་ཞིག་བྱེད་དོ་ཁྱི་གི། ལའིན་མེན་འགྲོ་ཡ་ཁ་ལག་ཁ་ནི་མ་སྟེར་ར་དོ་ལ་ཆུ་ལ་ས་ཇི་ཡ། ཅི་ཅི་ག་ཁོ། ཇི་མ་རེད་ཀེ་ཁོ། ར་ཇི། ཁྱེད་ཇི་འདྲ་ཇི་ཆ་རེད་ཀེ། ཁྱེད་འགྲོ་གོ་བ་ལ་ཆུ་ཡ་ས་ཡ། ཁ་ཐུག་རྒྱུ། ད་ངེད་ཀྱི་སྦ་ཁུག་དེ་དེ་ལ་དེ་དེ་ལ། ད་གང་ང་ཚོ་སྐད་ཆ་བཤད་འདི་ད། ཀྱེ་བ་ཇུ། ཧོ་དེ་གི། བསྡད་ས་སྐྱིད་པོ་འོ་འདི་འདི་དོ། སྤང་འོ་འདི་འདི། བཙོག་པ་ལོ་མི་འདུག་ད་ལའིན་མེན་ཆེན་པོ་འདི་འདི་རེད། ད་འདི་འདི་རེད། སྐད་གྲགས་ཆེ་བའི་ལའིན་མེན། ལའིན་མེན་ལེ་ལེ་ག་ལེ་རེ་མེན། ལ་མེན། ལ་མེན། ལ་མེན་ལ་ནི་གྲང་མོ་འདྲ་བོ་ལ་ཡོད་ཟེར། གྲང་ཐུག་ལ་ནི་འགྲིག་གོ་ར་ད། བོད་སྐད་ཐོག་ནས་ང་ཚོ་གི་གྲང་ཐུག་ལ་ཡོད་དེ། འདི་ཟ་སྟངས་དེ་སི་ཊལ་དེ་འདྲ་རེད་ད། ལང་ཚོ་ཐུར་མ་ཁྱེར་ཡོད་མ་ར། ད་ཁོ་གཉིས་ཕར་འདུག་བསྡད་འདུག་ད། ད་ངེད་ཀྱི་པྲེང་འགོ་ཚུགས་ཡ་རེད་ད། ད་ང་འདི་པར་རྒྱག་ཡ་ལུས་ཡོད་འགྲོ་འདི་འདུག་བསྡད་དེ་ད། པར་བསྡད་འདུག་ད་འགོ་ཚུགས་ར་དེ་ད། ད་ངས་ག་ཅིག་ཨེག་ཊིང་གི་གདོང་པ་རྣམ་འགྱུར་འདི་སྟོན་དགོས་རེད་ད་ཡ། ཁྱེད་ཐིག་ཆུང་ངས་ཡར་སླེབས་དུས་པར་སི་ཁྱེར་འདུག་ཨ། ཏུང་ངོ་མ་ཟེར། ང་སླེབས་དུས་ནི་རྡོ་བོ་ལག་པ་ཐང་ཞིག་དེ་སྐྱེན་པ་ར་ར་མིང་འདོད་ཀྱི། ལག་པ་ངེས་ས་ཁོ་ར་ལྷག་མ་རོ། ལག་པ་ངེས་ས་ལྷག་མེད་ཡ་ནི། སུ་ར་ངས་དཔེ་དེ་ཁ་ལ་མགོ་ཏོ་གོ་ལི། ཧ་ལོ། ཧ་ལོ། ཨ་ཟླ་དབང་གིས། ད་ཅི་ང་ཕར་བསྡད་ས་དེ་ལ་པར་སི་ལྷག་འདུག་ངས་ཅི་པར་སི། ད་ཅི་ང་ཕར་བསྡད་ས་དེ་ལ་པར་སི་ལྷག་འདུག་ངས་ཅི། ཧ་ལོ། པར་སི། ཨོ། རྒྱ་མཚོས་ལྷག་ཡོད་ས་མ་རེད། ཨ་ལེ་ལེ། ཡ་ཡ། ཨོ་ཡ་ཨོ། ཨོ། དེ་ཚོའི་ནང་ཁ་ལ་གང་ཡིན་གྱི་རེད་ད། ཨོ་ཏིས་ཀོ། ཡ་ཡ་ཨོ། མ་རེད་ཕ་ལ་ད་ངས་ལྷག་མེད། ཨ་ཅེ་ལགས་ཀྱིས། ཕ་ངས་ད་ལྟ་ལ་ཕིང་ཉིས་ཅུ་དངུལ་སྤྲད་པ། དེ་ན་རང་ཚོ་མི་དེ་ད་ང་དྲན་པ་སྤྲད་དགོས་སུ། ཨ་ལ་དེ་ང་ཚོ་འདི་མ་འདི་རུ་རྒྱ་ཡིན་པ་དེ་ཚོ། འོ་འདི་ལམ་ཁ་ས་ཡིན་ན་ད་མི་ཁྱི་ཚ་ཡོད་ཀྱི་རེད་ད། ཁྱེད་ཞོར་ད་གི་པར་སོང་། ཁོ་རེ་རྒྱ་ན་དེ་ག་གི་པར་རེད། ལོ་གཅིག་རྒྱ་ཡིན་སོང་། ཤེས་ཐུབ་ཡོང་གི་ཤེས། ཁྱོད་ད་ཁྱི་ལས་ང་འདི་ད་དཔེ་ཡག་པོ་དྲན་བཟོས་འདུག་མོ་གུ་ན་ཀྲུག་ར་ནོར་སྟོན་ཡང་། པར་སི་ཁོ་རུ་སྟོན་དེ་ད་ངས་ཧ་གོ་རུ། དེ་རིང་ཉི་མ་ཉིན་རྒྱ་ཕྱི་ལོགས་ལ། ལཱ་སི་པར་སི་ག་དུས་སྟོན་ཡོད་མེད་འདི་ད་ང་ར་ཧ་གོ་འདུག་གུ་ནང་ལ་མེད་འདུག་གུ་ནང་ལ་མི་འདུག་གུ་ནང་ལ་ད་ངས་ནམ་རྒྱུན་བླུག་འོང་རུང་། འདི་ལ་ཤ་ཡིན་པ། ད་འདི་མོ་མེན་ཚང་མ་ཀེབ་ཅར་བྱེད་དགོས་ད། ཉེ་ན་སྒོར་མོ་500་ཡོད་ལ། ད་ཡ་ནི་མ་ལ་མ་སྐད་ད་ཐིག་ཆོག་གི་ཁྱི་རུ་དྲི་མ་སྣོམ་དགོས་རེད་དེ། ད་གི་འདི་དོ་ལ་གི་ཆོམ་རུ་ཆི་མེད་གི། ཛིབ་ཁ་ཆེ་ཆེ་པ་བར། Check, check, དྲི་མ་སྣོམ། Check. Find. Find purse. ཨ་མི་གི་འདི་རི་མ་ད་མི་རྒྱག་མི་རྒྱག་ས་འགྲོ་སོང་ནི། དོ་ཅི་སོང་ངེ་འགྲོ་སོང་། ཨ་ནི། སྤོ་ཅིག་འདི་ནི་ཡར་འགྲོ་སོང་། གང་འདི་ཅི་ལག་པ་རག་དུས་གཡས་གཡོན་ལྟ་གི་མི་འདུག་མི་རྒན་གོག་ཡིན་གཞོན་གཞོན་ལྟ་གི་མི་འདུག་ ཀོ་ཀོ་ཀོ། མི་འདུག་ཨ་ད་མེད་མེད། ཁ་ཤི་ཁོ་ངོ་། དེ་ལ་ཧ་ཏེ་སི་ངེ་དེ། ཧ་རེ་ལོང་རེ་ཧ་རེ། ལོང་ཏེ་སོ། ལོང་ཏེ་སི་ཤི། དེ་ལས་ཀྱུར་ཀྱུར་ཏོ་བོར་ཆ་ཡ་ལོང་། དེ་ཆོ་ས་ཉིན་ཞོ་གི་ཚེ་ལོ་དེ་ལི་རོ། Prank. Prank. Prank, prank ཀྱི་ཟེར་ཡ། དེ་ལས་ཚེ་འགྲོ་མི་འདུག་ཡིད་ཆེས་སོ། ཏིས་ཡིད་ཆེས་སོ། ཡིད་ཆེས་སོ། ཁྱོད་ད་ཡིན་གྱི་ཕོན་བཏང་ཕྱིན། ད་ཡིན་ད་ད་ཕ་དོན་ལ་རྫུན་མ་ལ་ཡིན་ལ། Prank དེ་ག་རེ་བྱུང་སོང་། ད་འདི་prank འདི་ད་ལྟ་ཞེ་དྲག་ད་pressure ཞེ་དྲག་སླེབས་ཐུབ་མ་སོང་ར། ཁ་སང་ཁོ་ང་ལ་འདི་གི་དགྲ་ཤ་རེད་ད། ང་ལ་ཀ་རེ་ལ་ཟ་བཅུག་སོང་བ་འདི་གི། ཁོ་ཏིས་ཤིག་སྔོ་ནག་འགྲོ་ཐོན་བཞིན་འདུག་ཁྱི་བེད་སྤྱོད་མི་འབྱོར་ད་འདི། པརས་སྔོ་པརས་དགོན་ཆུང་དོ་ལོ་ཚ་རྒྱུ་ལ་འདིར་ཚེ་རིང་རྐུབ་གྲུ་པ་ནང་གོ་འདུག་ཨོ་ཁེ། ད་ང་ཚོ་འདུག་ཕྱིན་ནས་ཡར་ནང་ནས་ཕྱིན་དུས་ཚུར་ད་གོམ་བགྲོད་ལེན་པ། འདི་ད་sunset ག་འདྲ་སྐྱིད་པོ་འདུག་ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ངེད་ཀྱིས་དེ་མཚམས་བཞག་བྱས། དེ་རིང་གི་བརྙན་ཐུང་ནང་ལོགས་ལ་ངེད་ཀྱི་སྟེགས་ཅོག་ལ་སྔས་མ་ང་ལ་ད་ལྟ་ཅིག་ཁོ་རང་གི་མགོ་སྐོར་གཡོགས་ནས་ཀ་རེ་ལ་དུ་ཟ་བཅུག་སོང་། ད་དེ་རིང་ངས་ཁོ་ལ་མགོ་སྐོར་གཡོགས་ཁོ་གདོང་པ་དམར་པོ་སྔོ་ནག་འདོན་ཡ་བྱས། ཡིན་ནའི་དེ་གམ་ཞིག་གི་prank ད་ངས་འགོ་བཙུགས་ཡིན་རོགས། ད་ག་ལེ་ག་ལེ་དེ་འདྲའི་བརྙན་ཐུང་མང་ཞིག་བཟོ་ཡ་ཡིན། རྣམ་པ་ཚོ་སྒུག་ནས་བཞུགས་རོགས་བྱེད། མཉམ་དུ་གལ་ཆེ་ཤོས་ཅིག་ག་རེ་ལབ་ཡིན་ལབ་ན། དེ་རིང་ངེད་ཀྱི་podcast སྒྲ་སྒམ་གྱི་གཏམ་བཤད་ཀྱི་བརྒྱུད་ལམ་ད་ལྟ་ལེ་ཚན་དང་པོ་དེ་ངས་འདུག་ཕྱིན་མར་བླུགས་བཞག་ཡོད། རྣམ་པ་ཚོ་ཝལ་གཟིགས་རོགས་བྱེད། འདི་གི་ནང་ལོགས་ལ་གཙོ་བོ་དེ་ངེད་ཀྱིས་ག་རེ་བྱས་ནས་འགོ་བཙུགས་ཡིན་པ་དང་ཨ་ནི་podcast ག་རེ་ཡིན་པའི་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་ཡོད་རེད། ལགས་སོ། ཨ་ནི་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་བྱས། ཨ་ནི་ངེད་ཀྱི་podcast འདི་སྒང་ལ་ཨ་ནི་ཤུགས་ཏིས་མང་ང་འདྲ་བོ་ཞིག་རྒྱག་དགོས་བསམ་སོང་ར། འདི་མཉམ་དུ་དུས་ཚོད་བྱུང་བ་ཡིན་ན་བརྙན་ཐུང་བཟོ་གི་བཟོ་གི་བྱས་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་དེང་སང་ཡང་ཚ་བ་དགའ་རོགས་སླེབས་ཚར་འདུག་ད་གནམ་གཤིས། ལགས་སོ། ཨ་ནི་དེ་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས།